ཡ་ལྷན་རྒྱས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། འདི་ཁ་སང་གི་ད་ལྟ་མཚམས་བརྗོད་པ། མཚམས་དེ་འདི་ཡིན་པ། རྩེད་མོ་ལྡེམ་འདྲའི་འདོད་པ་ལྟར། དེ་ཡི་བྱ་བའི་ལས་གང་ཡིན། ལས་དེ་ལ་ནི་གཞན་བྱ་སྟེ། ལས་དེ་མི་ངོམས་དགའ་བར་བྱ་ཟེར། མཚམས་འདི་དེ་ནས་ཚར་བ་བྱས། ད་དེ་ནས་མར་མུ་མཐུད་ནས་ཞུ་རྒྱུ་བྱས། ད་བདེ་བའི་དོན་དུ་ལས་བྱེད་ཀྱང་། བདེ་འགྱུར་མི་འགྱུར་ལྟོས་མེད་ཀྱིས། གང་གིས་ལས་ནི་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བདེ་ཟེར། དེ་ནས་མར་ཞུ་ཡ་བྱས། ད་དེ་ནས་མར་བདེ་བའི་དོན་དུ་ལས་བྱེད་ཀྱང་། བདེ་འགྱུར་མི་འགྱུར་ལྟོས་མེད་ཀྱིས་ཟེར་དེ་གའི་ག་རེ་ཟེར་དགོས་རེད། དོན་དག་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ང་ཚོ་འཇིག་རྟེན་འདིའི་སྒང་ལ་ཡ་མི་ཚང་མ་བདེ་བ་འདོད་ཀྱི་ཡོད་རེད། ད་ང་ཚོ་མི་ཕལ་པ་འདི་ཚོ་གིས་ཨ་ནི་བདེ་བའི་དོན་དག་ལ་ཡ་བདེ་བ་ཐོབ་ཡས་ཀྱི་དོན་དག་ལ་དམན་པའི་ལས། ག་རེ་ཡིན་ན་ལས་ད་ཞིང་ལས་དང་ཚོང་ལས་དང་ད་ག་རེ་ཡིན་ན་ཅིག་བྱེད་ཀྱི་ཡོད་རེད། ཡིན་ན་ཡང་ལས་ཀ་འདི་བྱས་པ་ནང་བཞིན་བདེ་བ་ཐོབ་པར་འགྱུར་དང་མི་འགྱུར་ཟེར་ཡ་དེ་ལྟོས་མེད་པ་རེད་ཟེར་གསུངས་པ་རེད། ལྟོས་མེད་པ་ཟེར་སྐབས་དེ་དེ་ངེས་པ་མེད་པ་ཟེར་གོ་གི་ཡོད་རེད། ལྟོས་མེད་ཟེར་ངེས་མེད་ཟེར་གོ་གི་རེད། བྱས་ཙང་ང་རང་ཚོ་མི་ཚང་མ་ལོ་ཞིང་ལས་བྱེད་ཀྱི་ཡོད་རེད། ཚོང་ལས་བྱེད་ཀྱི་ཡོད་རེད། གང་ག་བྱེད་ཀྱི་ཡོད་རེད་བ། ཡིན་ནའི་ད་ཞིང་ཁ་བཏབ་ནས་ཞིང་ཁ་ལམ་འགྲོ་མ་རྒྱུག་པ་བྱས་ཨ་ནི་མ་རྩ་རྡིབ་སོང་ཟེར་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ཚོང་བརྒྱབ་ནས་ཚོང་གི་མ་རྩ་ཏག་ཏག་མ་ཐོན་པ་སོགས་རེད། གང་ལྟར་ད་ཅིག་ལོ་རེ་ཟུང་རེ་ཟུང་ཨ་ནི་ཅིག་ཚོང་པ་དེ་ཚོ་ལ་ཡ་དཔེར་ན་ང་ཚོ་བོད་པ་ལ་བོད་པ་སུ་ཊར་བཙོང་མཁན་མང་པོ་ཡོད་རེད། ཨ་ནི་སུ་ཊར་བཙོང་མཁན་ཚོ་ལ་སྐད་ཆ་དྲིས་ན། ལོ་རེས་རེས་ད་ཨོ་སི་ཊར་ཞིག་ཡག་པོ་བྱུང་སོང་ཟེར་ཡ་འདྲ་ཞིག་མ་གཏོགས་མང་ཆེ་ནི་ད་ད་ལོ་མ་རྩ་ཐོན་བྱུང་ཟེར་ཡ་ད་ཡག་པོ་བྱུང་མ་སོང་ཟེར་ཡ་འདྲ་བོ་རྐྱང་རྐྱང་འདྲ་ཞིག་རེད་དོ། བྱས་ཙང་ང་ཚོ་དཀའ་ལས་ཞེ་པོ་ཞིག་རྒྱག་གི་ཡོད་རེད། བདེ་བའི་དོན་དག་ལས་ཀ་མང་པོ་ཞིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ལས་ཀ་འདི་ཚོ་གིས་བདེ་བ་ཐོབ་དང་མ་ཐོབ་ཟེར་ཡ་དེ་ངེས་པ་ཡོད་མ་རེད་གསུངས། འོན་ན་ཡང་བྱང་ཆུབ་སེམས་དཔའི་གི་གཞན་གཅེས་འཛིན་གྱི་ཨ་ནི་ཉམས་ལེན་ཟེར་བ་རེད། གཞན་གཅེས་འཛིན་གྱི་ལས་ཟེར་ན་འདྲ། གཞན་གཅེས་འཛིན་གྱི་བྱ་བ་འདི་ལ་ཡ་གནས་སྐབས་ལ་ཡིན་ནའི་བདེ་བ། ཨ་ནི་ཕུགས་ལ་ཡིན་ནའི་བདེ་བ་ཡིན་པ་འདི་ད་གཏན་འཁེལ་བ་འདྲ་ཞིག་རེད། བྱས་ཙང་གང་གིས་ལས་ནི་བདེ་འགྱུར་བ་ཟེར། གང་གིས་ལས་ནི་ཟེར་གང་འདི་ཨ་ནི་བྱང་ཆུབ་སེམས་དཔའི་གི་གང་བྱེད་ཀྱི་ལས་གཞན་གཅེས་འཛིན་གྱི་བྱ་བ་དང་ལས་གཉིས་འདི་གནས་སྐབས་དང་ཕུགས་གཉིས་ཀ་ལ་བདེ་བར་འགྱུར་བ་འདི་ད་ཐེ་ཚོམ་ཡོད་མ་རེད། དེ་100%་བདེ་བ་རེད་ཅེས་གསུངས། དེ་འདྲའི་གི་གནས་སྐབས་དང་མཐར་ཐུག་གཉིས་ཀ་གི་བདེ་བ་ཐོབ་ཡས་ཀྱི་ལས་འདི་ཨ་ནི་མ་བྱས་པ་འདི་མ་བྱས་ནས་ཇི་ལྟར་ཨ་ནི་ག་ཟེར་བ་རེད། ཇི་ལྟར་བདེ་གི་རེད་པས། ད་ག་འདྲ་ཇི་ལྟར་བདེ་བ་ག་འདྲ་བྱས་ནས་ད་ལྷོད་ལྷོད་བྱས་ནས་བསྡད་ཀྱི་ཡིན་པས་ཟེར་འདྲ་ཞིག་གོ། བྱས་ཙང་གཞན་གཅེས་འཛིན་གྱི་ཉམས་ལེན་དང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ལ་ཡང་ངེས་པར་དུ་ང་ཚོ་ལྷོད་ལྷོད་བྱས་ནས་མ་ཡིན་པ་ག་ཚོད་ཐུབ་ཐུབ་ཀྱི་ངོས་ནས་བརྩོན་འགྲུས་བསྟེན་དགོས་ཀྱི་རེད། ཉམས་ལེན་བྱེད་དགོས་ཀྱི་རེད་བྱས་ནས། འོ་དེ་གསུངས། གང་གིས་ལས་ནི་བདེ་འགྱུར་བ། དེ་ལས་མི་བྱེད། དེ་འདྲའི་གི་ལས་དེ་མི་བྱེད་ཅེས། ཨ་ནི་ཇི་ལྟར་བདེ་བར་འདུག་སྟེ་འདུག་རིགས་མ་རེད། བདེ་བར་འདུག་པ་ཟེར་ན་ལྷོད་ལྷོད་བྱས་ནས་བསྡད་ཡ་ཆོག་ར། དེ་ག་འདྲས་བསྡད་ཀྱི་ཡིན་པས། བསྡད་རིགས་མ་རེད་ཅེས་གསུངས་པ། བྱས་ཙང་ང་རང་ཚོ་ནམ་རྒྱུན་ཅིག་གཞན་གཅེས་འཛིན་གྱི་ཉམས་ལེན་དང་བྱང་ཆུབ་ཀྱི་སེམས་ཉམས་ལེན་ཟེར་ཡ་དེ་གནས་སྐབས་ལ་ཡིན་ན་ཡང་བདེ་བ། ཕུགས་ལ་ཡིན་ན་བདེ་བ། ཚེ་འདི་ལ་ཡང་བདེ་བ། ཚེ་ཕྱི་མ་ལ་ཡང་བདེ་བ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད། ད་དེ་འདྲའི་གི་ལས་དེ་ང་ཚོ་བྱས་ལ་དེ་བྱེད་རོགས་བྱེད་དགོས་མ་རེད་བ། ད་དེ་མ་ཡིན་པའི་གི་ང་ཚོའི་མི་ཚེ་ནང་ལ་100%་བདེ་བ་ཐོབ་མ་ཐོབ་ཟེར་དེ་ད་ངེས་པ་མེད་བསྡད་པ་ཅིག་ལ། ང་ཚོ་ཨུ་ཚུགས་བརྒྱབ་ནས་དཀའ་ལས་བརྒྱབ་ནས་དེ་གལ་ཆེ་དོན་ཆེ་འདྲ་བོ་བརྩིས་ནས་ང་ཚོས་ལས་ཀ་དེ་བྱེད་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་སྤུ་གྲིའི་སྲོག་ཆགས་སྦྲང་རྩི་སྟེ། འདོད་པ་རྣམས་ཀྱིས་མི་ངོམས་ན། རྣམ་སྨིན་བདེ་ལ་ཞི་བ་ནི། བསོད་ནམས་སྐྱིད་ལྟ་ཅི་སྟེ་ངོམས་ཞེས་གསུངས་པ་རེད། ད་འདི་དང་པོ་ཚིག་རྐང་དང་པོ་གཉིས་འདི་གིས་ཨ་ནི་ག་རེ་བསྟན་གྱི་ཡོད་ཟེར་ན་ཨ་ནི་དཔེ་དེ་བསྟན་གྱི་ཡོད་རེད། སྤུ་གྲིའི་སྲོག་ཆགས་ཟེར། སྤུ་གྲི་ལབ་ན་ང་ཚོ་ད་དེ་རིང་སང་ཉིན་སྐད་ཆ་བཤད་ན་ང་ཚོ་སྐྲ་ཕབ་ས་གི་དེ་འདྲ་བི་ལེཌ་ཟེར་གྱི་རེད། དེ་ཚོ་ལ་སྤུ་གྲི་ཟེར་གྱི་འདུག་ད་ག་ནི་རྣོ་བོ་ཞེ་པོ་ཅིག་ར་བི་ལེཌ་ཟེར་ཏེ། ད་རྒྱ་གར་གྱི་བི་ལེཌ་ཟེར་གྱི་འདུག་ད་ཕྱི་རྒྱལ་ཚོ་གི་རེ་ཟར་ཟེར་ཚིག་དེ་བེད་སྤྱོད་གཏོང་གི་འདུག་ད་ང་ཚོ་བོད་པའི་གི་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡ་གི་ཐ་སྙད་དེ་ག་རེ་ཟེར་གྱི་ཡོད་ན་ངས་མི་ཤེས། ད་ཡིག་ཐོག་ལ་ནམ་རྒྱུན་སྤུ་གྲི་ཟེར་ཚིག་དེ་བེད་སྤྱོད་བཏང་གི་འདུག་བྱས་ཙང་སྤུ་ཡིན་ན་ཡང་བེད་ ལམ་སང་ཐུག་འགྲོ་ཡ། དེ་ནས་རྣོ་བོ་ཞིག་བརྩི་དགོས་རེད། སྤུ་གྲི་ཟེར་ཡ་དེ། བྱས་ཙང་སྤུ་གྲི་གི་སོ་ལ་ཡ་ཨ་ནི་སྦྲང་རྩི་མངར་མོ་ཅིག་བཞག་ཡོད་ན། ཨ་ནི་སྦྲང་རྩི་དེ་ལྕེ་ལ་ལྡག་ག་འགྲོ་ན་མངར་མོ་དང་ཞིམ་པོ་དེ་ཡོད་དེ་ཞོར་ལ་སོ་སོ་ལྕེ་ལེ་དེ་མ་བཟོས་ལྕེ་ལེ་གཏུབ་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་རེད་བ། བྱས་ཙང་ང་ཚོའི་འཛམ་བུ་གླིང་འདིའི་སྒང་གི་བདེ་བ་ཟེར་ཡ་དེ། བདེ་བ་དེ་མཉམ་དུ་ལ་སོ་སོ་ལ་སྡུག་བསྔལ་ཆེན་པོ་ཅིག་ཡོང་གི་རེད། ད་ག་ད་སྤུ་གྲི་གི་སོ་ཡི་སྒང་སྦྲང་རྩི་ནང་བཞིན་གཅིག་པ་རེད་ཅེས་གསུངས་པ་རེད། བྱས་ཙང་སྤུ་གྲི་གི་སོ་ལ་ཡ་ཆགས་བསྡད་རྒྱུ་གི་སོ་ཡི་སྒང་ལ་བསྡད་རྒྱུ་གི་སྦྲང་རྩི་ལྟ་བུ་གི་འདོད་པ་རྣམས་ཀྱི་ད་ང་ཚོ་འཇིག་རྟེན་པའི་མི་དེ་ཚོ་གི་ཨ་ནི་བདེ་བ་ཐོབ་ཡ་རེད། བདེ་བ་འདི་ལ་དེ་འདྲའི་གི་སྡུག་བསྔལ་ཡོང་ཡོད་པ་འདྲ་བོ་ཅིག་རེད་དེ། ད་འདོད་ཀྱི་དེ་འདྲའི་གི་བདེ་བ་འདི་ལ་ང་ཚོ་རྔམ་ནས་མི་ངོམས་པ་བྱས་ནས་འགྲོ་གི་འདུག་ཨ་ཟེར་ནས་འདོད་པ་རྣམས་ཀྱིས་མི་ངོམས་ན་ཟེར་དོན་དག་དེ། ད་དེ་འདྲའི་གི་བདེ་བ་དེ་ལ་ངོམས་རྒྱུ་མེད་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་ཡ་དང་རང་གཅེས་འཛིན་གྱི་བློས་བཏང་ནས་གཞན་གཅེས་འཛིན་གྱི་ཉམས་ལེན་ཟེར་ཡ་དེ་ལ་རྣམ་སྨིན་བདེ་ལ་ཤི་བ་ནི། ཚེ་སྐྱེ་བ་རྗེས་མ་ལ་རྣམ་སྨིན་བདེ་བ། མི་ལུས་བཟང་པོ་ཅིག་ཐོབ་ཡ་དང་ད་བྱུང་ན་ནི་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། དེ་མ་བྱུང་ན་ཡང་སྐྱེ་བ་རྗེས་མ་ལ་ཡ་རྒྱལ་བ་རིན་པོ་ཆེས་ག་དུས་ཡིན་ན་གསུང་གི་ཡོད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ན་ཚེ་འདི་ལས་སྐྱིད་པ། ཚེ་ཕྱི་མ་ལས་སྐྱིད་པ། བར་དོ་ལས་སྐྱིད་པ། ཨ་ནི་ཁྱེད་རང་ཚོ་སྐྱེ་བ་རྗེས་མ་ལ་ཡང་མི་ལུས་ཐོབ་དང་མ་ཐོབ་ཟེར་ཐེ་ཚོམ་ཡོད་མ་རེད། ངས་ས་ཡི་རྒྱལ་པོ་གསུང་གི་འདུག་བྱས་ཙང་རྣམ་སྨིན་བདེ་ལ་ཤི་བ་ནི། རྣམ་སྨིན་འདི་ཨ་ནི་སྐྱེ་བ་རྗེས་མ་འདི་ལ་མི་ལུས་ཐོབ་ཡ་དང་ག་རེ་ཡིན་ན་བདེ་བ་ཅིག་ཡོད་པ་བྱས། གནས་སྐབས་ལ་ཡིན་ན་ཡང་སེམས་པ་སྐྱིད་པ་ཞི་བདེ་ཡོད་བསྡད་པ་འོ་དེ་འདྲས་ཆགས་ཀྱི་ཡོད་རེད། རྣམ་སྨིན་བདེ་ལ་ཤི་བ་ནི། བསོད་ནམས་སྐྱིད་ལྟ། དེ་འདྲས་ཀྱི་ཨ་ནི་ག་ལབ་དགོས་རེད། དགེ་བའི་གི་བྱ་བ་ཟེར་ན་རེད། བསོད་ནམས་ཀྱི་ལས་ཟེར་ན་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ལ་ཡ་བསོད་ནམས་བསགས་ཀྱི་ཡོད་པ་ཟེར་ན་ད་ཁོ་རང་རང་ཉིད་བསོད་ནམས་ཅིག་ཆགས་བསྡད་ཀྱི་ཡོད་ན། དེ་འདྲའི་གི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བདེ་བ་འདི་ལ་ཉམས་ལེན་བྱེད་པའི་བདེ་བ་འདི་ལ་ཡ་ཨ་ནི་ངོམས་རྒྱུ་ཡོད་མ་རེད། འཇིག་རྟེན་པའི་བདེ་བ་ལ་ངོམས་ཡ་མེད་ན་དེ་ཞེ་པོ་ཅིག་བདེ་བ་ཆེན་པོ་ཡིན་ན། ཨ་ནི་གཞན་གཅེས་འཛིན་གྱི་ཉམས་ལེན་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་དེ་བྱས་པ་ཡིན་ན་བདེ་བ་ཟེར་དེ་ངོམས་རྒྱུ་མེད་པ་རྫོགས་རྒྱུ་མེད་པ་འདྲ་ཆགས་ཀྱི་རེད་ཞེས། བསོད་ནམས་སྐྱིད་ལྟ། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་བསོད་ནམས་སྐྱིད་ལྟ་བུ་དེ་ཅི་སྟེ་ངོམས་པ་རེད་དེ་ངོམས་རྒྱུ་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་བྱས་ནས་ངོམས་པ་རེད། ངོམས་རྒྱུ་ཡོད་མ་རེད་ཟེར་དོན་དག་འདི་རེད་ད། འོ་ད་འདི་རེད། དེ་དེ། ལས་ཚར་ཕྱི་ཕྱིར་ཉི་མ་ཕྱེད་དུས་གདུངས་པ་ཡི། གླང་ཆེན་མཚོ་ཁྲོད་མཚོ་འཇུག་དག། ཨ་ནི་ལས་དེ་ལ་ཡང་འཇུག་པར་བྱ། ད་དེ་འདྲ་ཡིན་དུས་ཙམ་པ་ལ། ནམ་རྒྱུན་ནས་ང་རང་ཚོ་ཡིན་ན་གཞན་གཅེས་འཛིན་གྱི་ཉམས་ལེན་དེ་ལ་དགའ་ཞིང་སྤྲོ་ཞིང་དགའ་ནས་འཇུག་དགོས་ཀྱི་རེད། བརྩོན་འགྲུས་ཀྱི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་པའི་ཐོག་ནས་བརྩོན་འགྲུས་ཀྱི་སྟོབས་ཤུགས་ཆེན་པོ་ཅིག་སྐྱེ་བའི་ཐོག་ནས་འཇུག་དགོས་རེད། དཔེར་ན་བྱང་ཆུབ་སེམས་དཔའ་དེ་ཚོ་དེ་ལྟ་བུའི་གི་གཞན་གཅེས་འཛིན་གྱི་ཉམས་ལེན་ཟེར་ན་གཞན་གཅེས་འཛིན་གྱི་བྱ་བའི་གི་ལས་དེ་ལ་ཡ་མཐར་འཁྱོལ་བ་ཡོང་ཡ་ཆེད། ལས་དེ་ཚར་ཕྱིན་པ་ལ་ཚར་ཕྱིན་པ་ལ་མཐར་འཁྱོལ་བ་ཡོང་བའི་ཆེད་དུ་ལ། ཉི་མ་ཕྱེད་དུས་ཀྱིས་གདུངས་པ་ཡི། གླང་ཆེན་མཚོ་ཁྲོད་མཚོར་འཇུག་དག་ཟེར་ལ། ད་དེ་ཉི་མ་ཕྱེད་དུས་ཟེར་ན་ཉིན་གུང་གི་ཉི་མ་དེ་གོ་བ། ད་ཉིན་གུང་ཆུ་ཚོད་12་ཏག་ཏག་གི་ཉི་མ་དེ་ཉི་མ་ཚ་བོ་བརྩི་དགོས་རེད་ད་རྒྱ་གར་ལ། དེ་འདྲ་ཡིན་དུས་ཙམ་པ་ལ་གླང་ཆེན་དེ་ཉི་མ་ཕྱེད་དུས་ལ་ཡ་ཉི་མའི་གི་ཚ་གདུང་གིས་གདུང་ཡོང་དུས་ཙམ་པ་ལ། ཨ་ནི་མཚོ་ལ་ཆུ་ཡོད་ས་གི་མཚོ་ཅིག་ལ་འཕྲད་འོང་དུས་ཙམ་པ་ལ་དཔེ་དགའ་ཞིང་སྤྲོ་ཞིང་གླང་པོ་ཆེ་མཚོ་ནང་ལ་ཕར་མཆོང་འགྲོ་གི་རེད། དེ་ནང་བཞིན་བྱང་ཆུབ་སེམས་དཔའ་དེ་ཚོ་གིས་གཞན་གཅེས་འཛིན་གྱི་ཉམས་ལེན་བྱས་ཏེ་གླང་ཆེན་མཚོ་ལ་འཕྲད་པ་ནང་བཞིན་ཕར་འཇུག་འགྲོ་གི་རེད། ལས་དེ་ལ་ཡང་འཇུག་པར་བྱ་ཟེར་དོན་དག་འགྲོ་གི་རེད། ལས་དེ་དེ་ལྟའི་ལས་ཚར་ཕྱིན་བྱེད་ཕྱིར། ཉི་མ་ཕྱེད་དུས་གདུངས་པ་ཡི། གླང་ཆེན་མཚོ་ཁྲོད་མཚོར་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ་ཟེར། དོན་དག་འདྲ་བོ་དེ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་ནི་ང་རང་ཚོ་ཉམས་ལེན་བྱེད་པའི་སྒང་ལ་ཡ་བརྩོན་འགྲུས་ཉམས་ཡ་གི་ཉེན་ཁ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་ད་བརྩོན་འགྲུས་ཉམས་ཡ་གི་ད་ང་ཚོ་དམིགས་བསལ་གྱི་ལས་དང་པོ་བ་དེ་ཚོ་ཨ་ནི་བརྩོན་འགྲུས་ཉམས་ཡ་གི་ད་ཆ་རྐྱེན་ཟེར་བ་རེད། དེ་འདྲ་མང་པོ་ཅིག་ཡོང་གི་ཡོད་པ་ཡིན་དུས་ཙམ་པ་ལ་ད་དེ་ཚོ་མ་ཉམས་པ་ལ་བྱེད་ཡ་ལ་ཐབས་ཤེས་ག་རེ་ག་རེ་བྱེད་དགོས་རེད་ད་འདི་གསུང་གི་ཡོད་པ་འདྲ། བྱས་ཙང་སྟོབས་ཉམས་པ་དང་རྗེས་དྲན་ན། སླར་ཕྱིར་དོན་དུ་དོར་བར་བྱ། ད་འདི་དོར་བའི་སྟོབས་ཟེར་དེ་ནི་མ་དོར་བའི་སྟོབས་འདི་ཤེས་ཀྱི་ཡོད་རེད་བ། བྱས་ཙང་དོར་བའི་སྟོབས་འདི་ཤེས་ཡོང་དུས་ཙམ་པ་ལ་སྟོབས་ཉམས་པ་དང་རྗེས་དྲན་ན། སླར་ཕྱིར་དོན་དུ་དོར་བར་བྱ་ཞེས་གསུངས་དང་། ང་རང་ཚོ་ནམ་རྒྱུན་དཔེ་ཆ་ལྟ་མཁན་ཡིན་ན་འདྲ་འདུག་སྒོམ་རྒྱག་མཁན་ཡིན་ན་འདྲ་འདུག་སློབ་སྦྱོང་བྱེད་མཁན་ཡིན་ན་ཞེ་པོ་ཤུགས་བརྒྱབ་ནས་སྟོབས་ཉམས་ཉམས་པ་དེ་ལ་བྱེད་རྒྱུ་ཡོད་མ་རེད་གསུངས། ད་ཅིག་མི་དང་མ་སོང་ནས་ཐང་ཆད་འགྲོ། ཐང་ཆད་འགྲོ་ཆད་འགྲོ་བྱེད་དུས། མི་དང་མ་སོང་ནས་ད་ཅིག་ག་ལ་བ་རེད། སློབ་སྦྱོང་བྱེད་དུས་ད་འོ་འདི་ག་འདྲ་བོ་ཅིག་ཡིན་བསམ་བསམ་ཅིག་ག་ལ་བྱས་ན་ཨ་ནི་རྗེས་མ་མུ་མཐུད་ནས་བྱེད་ཡ་གི་འདོད་པ་དེ་ཡོང་གི་རེད། ད་ང་ཚོ་དཔེ་དང་པོ་བྱེད་དུས་ཞེ་པོ་ཅིག་ཤུགས་བརྒྱབ་ནས་བྱེད་ག་བྱས། ཨ་ནི་རྗེས་ལ་མུ་མཐུད་ནས་བྱེད་མ་ཐུབ་ཡ། འོ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་གུང་ཐང་རིན་པོ་ཆེ་ཡང་བསླབ་བྱ་ཅིག་ཡོད། ག་ཟེར། དང་པོ་ཟས་ཀྱང་མི་དྲན་བརྩོན་འགྲུས་བརྩམས། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལན་ཚྭ་བྱེ་མས་གཡེང་བའི་གི། དེ་འདྲ་དེ་ལ་ཅི་ཡང་མི་འོང་། བཙུན་པ་མཆོད་ཡུལ་འགྱུར་ཞིང་བསྟེན་ཞིང་ཨང་ཞེས་གསུངས་པ་རེད་བ། འོ་དེ་ནང་བཞིན་ང་རང་ཚོའི་བརྩོན་འགྲུས་ཟེར་ཡ་དེ་མི་ཁ་ཤས་དཔེ་དང་པོ་ཁོ་རང་སློབ་སྦྱོང་བྱེད་དུས་ནི་མཁས་པ་ཞེ་པོ་ཅིག་ཆགས་ཡ་དང་། ཨ་ནི་ཅིག་ཉམས་ལེན་བྱེད་མཁན་བྱས་ན་སྒོམ་རྒྱབ་ལམ་སང་ཁོ་རང་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་གི་བསམ་བློ་བཏང་ཞེ་པོ་ཅིག་ཤུགས་རྒྱག་པ་བྱས། ཨ་ནི་དེ་ནས་ཟླ་བ་གཅིག་སྒོམ་རྒྱབ། ཉི་མ་ཁ་ཤས་ཤིག་སྒོམ་རྒྱབ་ནས་སྒོམ་མུ་མཐུད་ནས་རྒྱབ་མ་ཐུབ་ཡ་བཟོ་འདྲ་ཆགས་ཡ། ཡང་དེབ་ཀློག་མཁན་སློབ་སྦྱོང་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཉི་མ་ཁ་ཤས་ཤིག་དེབ་ཀློག་ཨ་ནི་རྗེས་ལ་ཐང་ཆད་ནས་དེབ་མཐོང་ཡོང་དུས་ནས་སྐྱོ་ངལ་ལངས་ཡ་བཟོ་འདྲ་ཅིག་ཨ་ནི་སྒོམ་རྒྱག་མཁན་གྱི་སྒོམ་པ་པོ་ཁ་ཤས་ནི་སོ་སོའི་སྒོམ་རྒྱག་ཡ་གི་གདན་དེ་མཐོང་ཡོང་དུས་ནས་སྐྱོ་ངལ་ལངས་ཡ་སོགས་ཆགས་འགྲོ་ཡ། འོ་དེ་འདྲ་ཡོང་བ་བྱས་ཙང་ང་ཚོ་ནམ་རྒྱུན་རྗེ་རིན་པོ་ཆེ་གི་བསླབ་བྱ་བརྗོད་ཨང་། ལམ་རིམ་དེ་ཚོ་ནང་ལ་ཡང་ཐུན་ཉུང་ལ་གྲངས་མང་བ་ཟེར་དང་། སྒོམ་རྒྱག་མཁན་དེ་ཚོ་སྒོམ་ཉུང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 ་བྱས་ན་གྲངས་ཀ་མང་སུ་མང་སུ་མང་པོ་མང་པོ་ར། སྐར་མ་2-3 སྐར་མ་2-3 དེ་འདྲ་ང་ཚོ་ལས་དང་པོ་དེ་ཚོ་མང་སུ་རྒྱག་པ་རེད་གསུངས་པ། བྱས་ཙང་ང་ཚོ་དེབ་གཅིག་ལ་ནི་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་བརྒྱབ་ན་ག་རེ་ཟེར་ཐང་ཆད་ནས་འོ་ད་རིག་པ་སྒྲིམ་ཐུབ་ད་ཡུ་ཤུ་སྒོམ་ཟེར་དེ་ཡོང་ས་མ་རེད་ཟེར་ནས་ཐང་ཆད་འགྲོ་ཡ་ཉེན་ཁ་ཡོད་རེད། ད་བྱས་ཙང་ང་ཚོ་འདི་ཚོ་གཟབ་གཟབ་བྱེད་དགོས་རེད། བྱས་ཙང་སྟོབས་ཉམས་མ་དང་རྗེས་བྲལ་ན། སྟོབས་རྦད་ཧ་ཅང་ཉམས་འགྲོ་ཡ་དང་། རྗེས་སུ་མུ་མཐུད་ནས་བྱེད་མ་ཐུབ་ཡའི་གནས་སྟངས་དེ་འདྲའི་བར་དུ་ལ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། བྱས་ཙང་རྗེས་སུ་འབྲེལ། དེ་རིང་སློབ་སྦྱོང་བྱེད་སང་ཉིན་མུ་མཐུད་ནས་བྱེད་ཐུབ་ཡ་ཅིག་རྗེས་སུ་ཕར་འབྲེལ་བ་ཡོད་པ་བཟོ་དགོས་རེད། སྟོབས་ཉམས་ཉམས་བར་དུ་ལ་བྱེད་རྒྱུ་ཡོད་མ་རེད། བྱས་ཙང་གལ་སྲིད་རྗེས་སུ་མུ་མཐུད་ནས་བྱེད་ཡ་དེ་འདྲ་ཡོང་གི་མི་འདུག་ན། འདི་འདྲའི་གི་གནས་སྟངས་བར་དུ་བྱེད་ཀྱི་འདུག་ན་དཔེ་ཞེ་པོ་ཐང་ཆད་ཆད་བར་དུ་བྱེད་འདི་འདྲ་བྱེད་རྒྱུ་ཡོད་མ་རེད། སླར་མུ་མཐུད་ནས་ཡག་པོ་ཅིག་བྱེད་ཐུབ་ཡ་ཡི་ཆེད་དུ་ལ་ད་ལྟའི་གནས་སྐབས་ལ་ཡ་ཉུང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 ་བྱས་ནས་ཕར་མང་པོ་མང་པོ་བྱེད་ཡ་དེ་ཕར་དོར་དགོས་རེད་གསུངས། བྱས་ཙང་སྟོབས་ཉམས་པ་དང་རྗེས་བྲལ་ན། སླར་ཆེའི་དོན་དུ་སླར་མུ་མཐུད་ནས་སློབ་སྦྱོང་དེ་བྱེད་ཡ་ཡིན་ན་སྒོམ་ཡིན་ན་མུ་མཐུད་ནས་རྒྱག་ཡ་དང་དེ་འདྲའི་གི་ཆེད་དུ་ལ་གནས་སྐབས་ཀྱི་སློབ་སྦྱོང་ཤུགས་ཆེན་པོ་བྱེད་ཡ་དེ་ཚོ་ཕར་དོར་དགོས་རེད་གསུངས་པ་དང་། ང་རང་ཚོ་ནམ་རྒྱུན་སྒོམ་དེ་འདྲ་རྒྱག་ཡོད་ན་དཔེ་སྒོམ་མ་ཡོང་ན་ཨུ་ཚུགས་རེ་རྒྱབ་རྒྱབ་བསྡད་ན་ག་རེ་ཟེར་ནས་ཨ་ནི་ཉོབ་ཡ་ཡོང་བ་རེད། དེ་ལས་སྒོམ་གྲོལ་བཞག་ན་གནས་སྐབས་རིང་དེ་ལ་ཕར་སྒོམ་རྒྱག་མཁན་ཡིན་ན་གྲོལ་བཞག་ན་ཡག་ཤོས་རེད། ཕྱི་ལོགས་ལ་ཕྱིན་སངས་འདྲ་བོ་ཅིག་དཔེར་ན་དགེ་སློབ་ཕྲུག་དེ་ཚོ་ཡིན་ན་འཛིན་གྲྭ་ནང་ཞེ་པོ་ཉོབ་སོང་ན་ཕྱི་ལོགས་ལ་ཕྱིན་སངས་ཅིག་ཁྲུས་འདྲ་བརྒྱབ་ནས་ཚུར་ཡོང་ན་ཨ་ནི་ཡང་ཅིག་སི་སང་འདྲ་བོ་ཆགས་ཅིག་ཡང་ཁོ་སློབ་སྦྱོང་བྱེད་ཐུབ་ཡ་དེ་ཡོང་གི་རེད། བྱས་ཙང་ཨུ་ཚུགས་བརྒྱབ་ནས་མ་བྱེད་པ་བྱས་ཡང་གནས་སྐབས་རིང་དེ་ཁོ་སྒོམ་གྲོལ་དགོས་པ་ན་གྲོལ། ཡང་འཛིན་གྲྭ་ཕྱི་ལོགས་ལ་ཕར་འགྲོ་དགོས་ཡིན་ན་འགྲོ་ཅིག་གུ་ཡངས་པོ་བྱས་དེ་འདྲ་བྱས་ན་ཡག་པོ་ཡོད་རེད་ཟེར་ད་འདི་གསུང་བར། བྱས་ཙང་ག་ད་ང་རང་ཚོ་དཔེ་སྟོབས་སོ་སོའི་ལུས་པོ་གི་སྟོབས་དང་སེམས་ཀྱི་སྟོབས་ཤུགས་གཉིས་ཀ་ཕར་ཉམས་ཉམས་བར་དུ་ལ་ཡ་སློབ་སྦྱོང་ལ་ཤུགས་ཞེ་པོ་བརྒྱབ་ནས་བྱེད་རྒྱུ་ཡོད་མ་རེད་གསུངས། བྱས་ཙང་ང་རང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་མཁས་པ་དེ་ཚོ་ནི་ཉུང་ཉུང་ཉུང་ཉི་མ་རེ་ལ་ཏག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 ་བྱེད་དུས་ཁོ་སློབ་སྦྱོང་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་དེ་འདྲ་རེད་དོ། ནམ་རྒྱུན་སློབ་སྦྱོང་མ་བྱས་པ་བྱས་ཨ་ནི་ཅིག་ཡིག་ཚད་སླེབས་དུས་ཙམ་པ་ལ་ཡིག་རྒྱུགས་སླེབས་དུས་ཨ་ནི་དཔེ་ཞེ་པོ་ཅིག་སློབ་སྦྱོང་བྱས། ཨ་ནི་ཡིག་ཚད་བསྡུ་ཚར་བ་དང་ཨ་ནི་རྦད་ཁོ་ར་དེབ་འདི་གས་དེ་སྐྱོ་ངལ་ལངས་ཨ་ནི་དེབ་དེ་ཚོ་གཡུག་གཅིག་པ་གཡུག་བཞག་གི་རེད་བ། ཨ་ནི་རྦད་ཡིག་ཚད་ཚར་བ་དང་དྲན་པ་བརྗེད་ཡ་འགོ་ཚུགས་པ་རེད། བྱས་ཙང་ངས་བསྐྱར་བསྐྱར་བྱས་ལབ་ཀྱི་སློབ་གྲྭ་ཕྲུ་གུ་ཚོ་དེ་རིང་ཡིག་ཚད་ཞིག་བཏང་ནས་ཨ་ནི་ཡིག་ཚད་ཡིག་རྒྱུགས་འཕྲོད་རྗེས་མ་ཁོང་ཚོ་སློབ་གྲྭ་སྒོ་ནས་ཁོ་ཡིག་ཚད་བཏང་ཚར་བའི་རྗེས་ཡིག་རྒྱུགས་བཏང་ཚར་བའི་རྗེས་གུང་སེང་འགྲོ་གི་ར། གུང་སེང་ནས་ཚུར་ཡོང་ནས་རང་འཇགས་བྲིས་ཤོག་ད་ག་རང་ཁོ་ར་ཡིག་རྒྱུགས་བཏང་པ་ཡིན་ན། སྔས་མ་ཡིག་ཚད་བཏང་བའི་སྒང་གི་ཡིག་བྲིས་ལན་བྲིས་བཞག་རྒྱུ་དེ་ཕྱེད་ཀ་ལྷག་ཅིག་ཁོང་ཚོས་བྲིས་མ་ཐུབ་པའི་བཟོ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་ང་ཚོ་སློབ་གྲྭ་འདུག་ཟེར་ནས་ཡིག་ཚད་འདུག་བཏང་བ་དང་ནི་ང་ཚོ་དཔེ་ཀླད་པ་དང་ལོ་དཔེ་དེབ་དང་ཁ་བྲིས་ཡ་དང་གཡུག་བཞག་གི་ཡོད་ར། བྱས་ཙང་ང་ཚོ་སློབ་སྦྱོང་གནང་སྟངས་འདི་ཏོག་ཙམ་ནོར་གི་འདུག་བ། བྱས་ཙང་ང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་ལ་མུ་མཐུད་ནས་བྱས། ད་ཨིན་ཇི་གི་ཚིག་ལ་lifelong learner ཟེར་གི་འདུག་གང་ལྟར་མི་ཚེ་གང་པོ་སློབ་སྦྱོང་བྱེད་ཡ་གི་བསམ་བློ་དེ་དགོས་ཀྱི་འདུག་བྱས་ཙང་ཉུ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 ང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་དཔེ་ཨ་ནི་ཉི་མ་རེ་རེ་ཏོག་ཙམ་ཏོག་ཙམ་བྱས་ན་རྗེས་མ་ཡིག་ཚད་ཁ་ཐུག་ལ་དཀའ་ལས་ཁག་གི་མ་རེད། ཤེས་ང་ཚོ་ནམ་རྒྱུན་ནས་གལ་དགོས་ཀྱི་མ་བྱས་ནས་ཡིག་ཚད་ཁ་ཐུག་དཀའ་ལས་ཞེ་པོ་རྒྱབ་ནས་ཡིག་ཚད་འདུག་ཚར་བ་དང་གང་ག་བརྗེད་བརྗེད་ཀྱི་ད་ལས་ཀ་དེ་མ་སོང་འགོ་བཙུགས་ཤག་ལམ་སང་ཀླད་པ་གི་འོ་ད་འགྲིག་སོང་ད་ངལ་གསོ་རྒྱག་ཡ་ཡིན་ད་ཟེར་འདི་འདྲའི་བསམ་བློ་སླེབས་དུས་ཨ་ནི་ཁོ་སློབ་སྦྱོང་བྱས་དེ་ཕར་གཡུག་ཡས་ཀྱི་བསམ་བློ་བཏང་གི་རེད་བ། འོ་འདི་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་པ། བྱས་ཙང་སྟོབས་ཉམས་ཉམས་པ་སོགས་བྱས་ད་འདི་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཟེར། སྟོབས་ཉམས་པ་དང་རྗེས་བྲལ་ན་ཨ་ནི་འདི་འདྲའི་རྗེས་སུ་མུ་མཐུད་ནས་བྱས་དེ་ཕར་བྲལ་འགྲོ་གི་འདུག་ན། ཨ་ནི་སླར་མུ་མཐུད་ནས་བྱེད་ཡས་ཀྱི་ཆེད་དུ་སླར་ཆའི་དོན་དུ་འདི་གའི་ལས་ཀ་འདི་གའི་འདི་ཕར་དོར་བ་བྱེད་དགོས་རེད་ཞེས་གསུངས་པ་རེད། འོ་ཡ་ད་དེ་རིང་ མཚམས་དེ་ལ་བཞག་གོ། ད་ངས་ཁ་སང་བྱས་ན་དེ་རིང་ཚར་བ་བྱེད་དགོས་རེད། ཕལ་ཆེར་ཚར་ཁག་པོ་བྱས་ཙང་ད་འདོད་ཚར་གཅིག་གཉིས་ཅིག་ག་ལབ་དགོས་རེད། སློབ་ཁྲིད་བྱས་ན་མ་གཏོགས་ཕལ་ཆེར་ཚར་ས་མ་རེད། ད་བརྩོན་འགྲུས་ཀྱི་ལེའུ་འདི་ཚར་ཡ་ལ་ད་ཉེ་བ་འདྲ་བོ་ཅིག་རེད་ཤག་ད་མགྱོགས་པོ་ཚར་ས་རེད་བསམ་གི་རེད། ངའི་རེ་བ་ལ་མུ་མཐུད་ནས་ནི་བསམ་གཏན་གྱི་ལེའུ་དང་ཤེས་རབ་ཀྱི་ལེའུ་དང་བསྔོ་བའི་ལེའུ་དེ་ཚོ་ཨ་ནི་བཟོ་ཐུབ་པའི་རེ་བ་བྱེད་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།